ལས་བྱེད་ཁག་ཅིག་ལ་ཡང་ནི་བརྡ་འཕྲིན་འདི་འདྲ་ཡོད་གསུང་གི་འདུག་བརྡ་འཕྲིན་ཟེར་ན་མེ་སེ་ཇི་རེད་བ་རང་ལ། འདི་ག་རེ་ག་རེ་ཡོད་མེད་རྣམ་པ་ཚོར་སྟོན་གྱི་འདུག་ཞུས་ཆོག་དེ་ང་ཚོའི་སློབ་གྲྭ་ནང་ལ་ད་དཔེ་དགེ་ལགས་རྙིང་པ་ཅིག་ག་རེ་རྩེད་མོ་ཡིན་ན་རེད་ག་རེ། ད་ང་ཚོ་ད་རེས་སྐལ་བཟང་ཐུགས་ལ་ད་སོ་སོ་གི་ནང་མི་ཚོ་ད་ཕར་ཕེབས་པར་བློ་ཕམ་དཔེ་འདུག་ད། དཔེ་སྐྱིད་པོ་བྱུང་། དེ་རིང་ང་ཚོ་སྤྲོ་སྐྱིད་བཏང་གི་ཡོད། ང་ཚོ་དགེ་རྒན་རྙིང་པ། རྒན་ལགས། ངའི་གྲོགས་པོ་ཟེར་ནས་ད་རྒན་ལགས་ཟེར་ད་ང་ཚོ་སུ་ཇཱ་ལ་ཕལ་ཆེར་རྒན་ལགས་ལོ། ད་མཐོང་ཟིན་ལ། 29་ཙམ་འགྲོ་གི་ཡོད་རེད་ང་ཚོ། ད་ནི་མཐོང་མ། རྒན་ཚེ་དངོས་གྲུབ་ལགས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ད་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་བ། རྒན་ལགས་ཀྱི་ཕལ་ཆེར་བརྙན་ཐུང་འདི་གཟིགས་མཁན་མང་པོ་ཏན་ཏན་ཡོད་ཀྱི་རེད་བ། ག་ཚོད་རེད། རྒན་ལགས་ལ་མཇལ་དར་ཕུལ་ཡ་དེ་ཨ་ནི་སང་ཉིན་མཇལ་མ་ཡོང་ས་མ་རེད་བསམ་ག་ཟེར་ན། ཟླ་བ་དོན་གྲུབ་ལགས་ཕེབས་སྐྱེལ་གྱི་ཆེད་དུ་ཞལ་ལག་འདུ་ཅིག་བཏང་ཡོད་རེད་བ། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་འཇུ་ལེ་ཞུ་ཡ་ཡིན། ཨ་ནི་ད་རིང་འདི་ལ་ང་རང་ཚོ་སུ་ཇཱ་སློབ་གྲྭའི་གི་སློབ་གྲྭ་ཕྱོགས་ཆེ་བའི་སྡེ་ཚན་ནས་ནི་ང་ཚོའི་རྩ་དགོངས་ཞུ་མཁན་རྒན་ཟླ་བ་དོན་གྲུབ་ལགས་སུ་ནི་ཕེབས་སྐྱེལ་ཐུགས་རུ་སུ་བཏང་གནང་གི་འདུག་འདི་ལ་ང་རང་དང་བསྟན་འཛིན་གཉིས་ཀ་འདུག་སེ་བཅར་ནས་འདུག་སེ་སླེབས་པ་ཡིན། འདི་ཚུགས་ས་འདི་ག་པར་ཆགས་འདི་ངས་རྒྱབ་བསྡད་འདུག་འདིར་གང་གི་ན་ཨེ་མ་ཨོ་ཟེར་མཁན་ཟ་ཁང་ཅིག་ཡོད་རེད། ཀེ་ཧྥེ་ཅིག་འོ་འདི་ལ་རེད་ཤག་རྣམ་པ་ཚོར་སྟོན་གྱི་འདུག་བྱེད་ཆོག་ཚུགས་ས་འདི་ཟ་ཁང་ཅིག་ཡོད་རེད། འདི་རེད། འདི་ལ་ཨེ་མ་ཨོ་ཀེ་ཧྥེ་འདུག་ཟེར་གྱི་འདུག་ཐ་ན་ནང་ལོགས་ལ་མི་ཞེ་དྲག་སླེབས་མི་འདུག་ཉུང་ཤས་ཤིག་མ་སླེབས་མི་འདུག་ ལགས་སོ། ད་དེ་རིང་ང་ཚོ་རྒན་ལགས་རྒན་ཟླ་བ་དོན་གྲུབ་ལགས་སུ་ཕེབས་ཡོད་པ་སོང་ཙང་། ལས་བྱེད་ཁག་ཅིག་ལ་ཡང་ནི་བརྡ་འཕྲིན་འདི་འདྲ་ཡོད་གསུང་གི་འདུག་བརྡ་འཕྲིན་ཟེར་ན་མེ་སེ་ཇི་རེད་བ་རང་ལ། འདི་ག་རེ་ག་རེ་ཡོད་མེད་རྣམ་པ་ཚོར་སྟོན་གྱི་འདུག་ཞུས་ཆོག་ཞུ་ཡིན་འདུག་ལགས་སོ། རྒན་ལགས་རྒན་ལགས། འོ་དེ། ཡག་པོ་ཅིག་ལ་རྒན་ཟླ་བ་དོན་གྲུབ་ཕེབས་ཀྱི་ཡོད་རེད། རྒན་ཟླ་བ་དོན་གྲུབ་ང་ཚོའི་སློབ་གྲྭ་ནང་ལ་ད་དཔེ་རྒན་ལགས་རྙིང་པ་ཅིག་ག་རེ་རྩེད་མོ་ཡིན་ན་རེད། ག་རེ་བྱུང་ནས་རྒན་ལགས་དཔེ་མི་མང་པོ་མཉམ་པོ་ཁྲིད། མཉམ་པོ་སྐྱིད་པོ་བཏང་ང་། དཔེ་རྒན་ལགས་ཀྱི་འགན་དཔེ་ཧ་ལས་པ་རེད། ད་རྒན་ལགས་འགྲོ་འོང་དུས་ད་སེམས་ཅིག་ན་དཔེ་ཅིག་སྟོང་སི་སི་འདྲ་བོ་ཅིག་འཁྱག་སི་སི་འདྲ་བོ་ཅིག་ཆགས་ཀྱི་འདུག་ག་རེ་བྱས་ནས་ཟེར་ན་རྩེད་མོ་ཡིན་ན་རེད། ཤོག་ཁང་གི་ལ་ཁ་ནས་རྒན་ལགས་ཀྱི་དཔེ་ད་ཡིན་གཅིག་མ་ལོ་ན་ཨོར་ག་ནའི་ཛི་འདྲ་བོ་རྒན་ལགས་ཀྱི་ཅིག་དཔེ་དེ་འདྲ་ཅིག་འོང་དུས་ད་རྒན་ལགས་དཔེ་འགྲོ་བ་ཅིག་གི་ད་སེམས་ཅིག་ལ་ཨ་ལས་ད་རྗེས་མ་ང་ཚོ་འདི་གི་འདི་འདྲ་འདྲ་བོ་འགན་སུ་གིས་འཁུར་གི་རེད། འདི་འདྲ་ང་ཚོ་སྐྱིད་པོ་སུ་གིས་བཏང་གི་རེད། འོ་དེ་འདྲ་ལ་ཁ་ནས་དཔེ་བསམ་བློ་ལོག་ན་དེ་ད་གང་ལྟར་ཀྱང་མི་ཚང་མ་སོ་སོའི་ནང་མི་དང་དེ་འདྲ་ལ་ཁ་འགྲོ་དགོས་ར་འདི་དང་འོ་དེ་འདྲ་གི་ད་རྒན་ལགས་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་། ཨ་ནི་ང་ཚོ་ཚང་མ་དཔེ་མ་འོངས་པ་ལས་རྒན་ལགས་ང་ཚོ་མཉམ་པོ་བསྡད་ཐུབ་པ་གི་མཉམ་པོ་སྐྱིད་པོ་བཏང་ཐུབ་པ་གི་འོ་དེ་མི་ཚེ་གཅིག་གི་ནང་ནས་ཐེངས་མ་གཉིས་སུ་ང་ཚོ་མཉམ་པོ་བསྡད་ཐུབ་པ་གི་རེ་བ་ཅིག་གི་ཡོད། ཨ་ནི་ཚང་མ་ཚ་རོ་ལུས་སེ། ཨོ་ད་དེ་རིང་དཔེ་སྐྱིད་པོ་བྱུང་། དེ་རིང་ང་ཚོ་སྤྲོ་སྐྱིད་བཏང་གི་ཡོད། ང་ཚོ་དགེ་རྒན་རྙིང་པ་1995་ལ་ནས་ད་ལྟ་བར་དུ་དེ་ཨ་ནི་ཞབས་ཕྱི་ཞུས་རེད། དངོས་གནས་དྲང་གནས་ཞབས་ཕྱི་དེ་འདྲ་ཞུ་རྒྱུ་མི་གཅིག་མཉམ་དུ་དེ་རིང་དེ་ང་ཚོ་ཨ་ནི་དེའི་གི་ཆེད་དུ་ང་ཚོ་ཨ་ནི་སྤྲོ་སྐྱིད་བཏང་ནས་འདུག་བསྡད་ཡོད་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྒན་ལགས། ངའི་གྲོགས་པོ་ཟེར་ནས་ད་རྒན་ལགས་ཟེར་ད་ང་ཚོ་སུ་ཇཱ་ལ་ཕལ་ཆེར་རྒན་ལགས་ལོ། ད་མཐོང་ཟིན་ལ། 29་ཙམ་འགྲོ་གི་ཡོད་རེད་ང་ཚོ། ད་ནི་མཐོང་མ་སོང་ཀྱང་། དེ་རིང་རྒན་ལགས་ད་ནང་མི་ད་ཚོ་ནི་ཕར་ཕྱི་རྒྱལ་ལ་ཐོན་པ་རེད། ད་ག་ནང་བཞིན་སྤྱིར་བཏང་ད་རྒན་ལགས་དེ་ཕྱག་ལས་གནང་ལོ་29་འགྲོ་མ་ཟད། ང་རང་ཚོ་གི་འདི་ནང་ལོགས་ལ་འགན་ཆེན་པོ་ཞིག་བཞེས་ཡོད་རེད། སྤྱིར་བཏང་རྒན་ལགས་ཀྱིས་གཙོ་བོ་ད་ང་ཚོ་ཨང་རྩིས་ལ་ད་དེ་གཡས་གཡོན་ལ་རྒན་ལགས་རོལ་དབྱངས་བསླབ་མང་པོ་ཞིག་བྱས་པ་ཕུན་ཚོགས་སྡེ་བཞི་གི་རོལ་དབྱངས་རྒན་ལགས་བཞེས་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་སློབ་གྲྭའི་གི་ད་ང་ཚོ་ལས་བྱེད་ཀྱི་འདི་བྱས་པ་རེད། ག་ས་སི་པོར་ཊི་སི་ལ་ནི་ད་ང་ཚོ་འདི་འདྲའི་རྩེད་མོ་རྩེ་བའི་སྒང་ལ་ཡིན་རྒན་ལགས་ཀྱིས་ཚང་མ་གྲ་སྒྲིག་བྱས་སྒྲིག་ཆས་ཚང་མ་ཉར། དེ་འདྲ་བྱས་ནས་རྒན་ལགས་དེ་ད་དེ་རིང་རྒན་ལགས་དེ་ཐོན་ཐོན་འགྲོ་གོ་ར། ད་རྒན་ལགས་ག་པར་ཕེབས་ཀྱི་ཡིན་ན་ལ་ནི་ད་རྒན་ལགས་དེ་ཁེ་ན་ཌ་ག་ཁེ་ན་ཌ་ར། ད་རྒན་ལགས་ཁེ་ན་ཌ་ཕེབས་གོ་ར། བྱས་ཙང་རྒན་ལགས་ལ་བྱ་བ་ལམ་འགྲོ་ཡོང་བ་ད་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན་ཟེར། ཨོ་ལགས་སོ་ལགས་སོ། ཁོ་རང་གེམ་སི་གི་མེ་ནེ་ཇར་རེད། དེ་རེད་བ་ད། ཀོ་ཆི་དང་། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་རེས་རྒན་ཟླ་བ་དོན་གྲུབ་ལགས་ད་སོ་སོ་གི་ནང་མི་ཚོ་ད་ཕར་ཕེབས་པ་ར་བློ་ཕམ་དཔེ་འདུག་ད་ལོ་མང་པོ་ཕྱིན་པ་ར། ད་རྒན་ལགས་ག་པར་འགྲོ་ནའི་བྱ་བ་ལམ་འགྲོ་ཡོད། ཨ་ནི་ཚང་མ་ཡག་པོ་འགྲོ་ཡས་ཀྱི་སྨོན་ལམ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ད་རྒན་ལགས་ལས་བྱེད་རྙིང་པ་རུ་བློ་ད་ཕམ་གི་འདུག་ད་སེམས་པ་གསོ་གི་འདུག་ད་ང་འུ་ད་ཨེ་ནས་ལས་ར་ད་འགྲོ་ཡས་འགྲོ་སོང་ནང་མི་གལ་ཆེན་པོ་ར། ད་ལྟ་ཞུ་བ་པོ་ར་རྒན་ལགས་ཕྱག་ལས་དཔེ་ཡག་པོ་གནང་སོང་། ག་པར་ཡིན་ནའི་ག་པར་ཡིན་ནའི་ཕྱག་ལས་ག་པར་བསྐྱོན་ནའི་ཡིན་པ་རྟག་པ་དང་བླངས་དང་དང་བླངས་རེད། འོན་ཏེ་ལ་རྒན་ལགས་ཐུགས་རྗེ་ཆེ་ལ་ད་ནི་རྒན་ལགས་བྱ་བ་ལམ་འགྲོ་ཡག་པོ་ཡོད་སྨོན་ལམ་ཡོད་རྒན་ལགས། འོ་ལགས་སོ། སྐལ་བཟང་དབྱངས་ཅན་ལགས། བཀྲ་ཤིས་བདེ་ལེགས། རྒན་ཟླ་བ་དོན་གྲུབ་ལགས་ད་ནང་མི་མཉམ་དུ་ཕར་ཁེ་ན་ཌ་ལ་ཕེབས་ཡོད་ར། ཨ་ནི་རྒན་ལགས་ག་པར་བཞུགས་ཡོད་ན་ས་ཆ་ག་པར་བཞུགས་ན་བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་དང་ཚེ་རིང་ནད་མེད་ཡོང་བའི་སྨོན་ལམ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ནང་མི་ཚང་མ་ལ། རྒན་ཚེ་རིང་དངོས་གྲུབ་ལགས་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ད་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། རྒན་ལགས་ཀྱི་ཕལ་ཆེར་བརྙན་ཐུང་འདི་གཟིགས་མཁན་མང་པོ་ཏན་ཏན་ཡོད་ཀྱི་རེད་བ། ད་ད་རིང་གི་ད་ལྟ་དེ་ལ་སྐད་ཆ་གཅིག་ཚིག་གཉིས་ལབ་པའི་དེ་ག་རེ་ཡིན་ཟེར་ན། ང་ཚོ་སུ་ཇཱ་སློབ་གྲྭའི་གི་རྒན་ཟླ་བ་དོན་གྲུབ་ལགས། ད་སུ་ཇཱ་སློབ་གྲྭའི་སྐོར་མང་པོ་ཞེ་པོ་ཅིག་རྒན་ལགས་མཁྱེན་གྱི་རེད། ཨ་ནི་རྒན་ལགས་ད་ཕལ་ཆེར་སུ་ཇཱ་ལ་1996ནས་བྱས་ནས་རེད་བ། ད་སློབ་གྲྭ་དེ་ཏོག་ཙམ་ད་ཉག་ཕྲ་བ་ལབ་དགོས་རེད་བ། དེ་འདྲས་ནས་བྱས་ནས་སྐུ་ངལ་བསྐྱོན་བྱས་རེད་བ། འོ་བྱས་ནས་ད་96ནས་ད་ལོ་བར་དུ་རེད་བ། རྒན་ལགས་ཀྱིས་བསམ་པ་རྣམ་དག་གིས་རེད་བ། སློབ་གྲྭ་ལ་ཨ་ནི་ཞབས་ཕྱི་ཞུ་ཡས་དང་འོ་དེ་འདྲ་མང་པོ་ཞིག་གནང་ཡོད་རེད་བ། ད་ཡིན་པ་ཡིན་ནའི་དུས་ཚོད་གཅིག་གི་ནང་ལོགས་ལ་ད་རྒན་ལགས་སོ་སོའི་གི་ནང་མི་དང་དེ་འདྲས་ཀྱི་ཟླ་སྒྲིལ་དོན་དག་ལ་ཨ་ནི་སློབ་གྲྭ་ནས་དགོངས་པ་ཞུས། འོ་དེ་འདྲས་ཀྱི་དུས་ཚོད་ཅིག་སླེབས་ཤག་རེད་བ། དེ་ནས་ད་ང་ཚོ་ཆ་བཞག་པ་ཡིན་ན་རེད་བ། རྒན་ལགས་མཉམ་དུ་ལ་ད་སྤྱིར་བཏང་ད་སློབ་གྲྭ་གཅིག་གི་ནང་ལོགས་ལ་ལས་ཀའི་གི་ངོ་བོ་ཅིག་ཡོད་རེད། འདི་གི་ཐོག་ནས་མཉམ་ལས་བྱས་ལས་ཀ་མང་པོ་བྱུང་རེད་རེད་བ། ད་འདི་དང་མ་ཟད་རེད་བ། ཨ་ནི་རྦད་ཁོ་རང་ང་ཚོ་རྩེད་མོ་ལ་དགའ་བོ་རེད་བ། རྒན་ཟླ་བ་དོན་གྲུབ་ལགས་རྩེད་མོ་ལ་ཞེ་པོ་དགའ་བོ་རེད། ད་ནང་བཞིན་གྱི་འདི་འདྲས་ཀྱི་ཐོག་ནས་རེད་བ། ཨ་ནི་གཞུང་གི་གི་ད་གཞུང་རང་གི་གི་འབྲེལ་བ་ཡོད་རྒྱུ་གི་ཕྱག་ལས་འདི་སྒང་ལ་ར་ང་ཚོ་རྩེད་མོ་འདི་ནས་མང་པོ་རྩེས་རེད་བ། འདི་འདྲས་བྱས་ནས་དཔེ་མི་སྲིད་ཀྱི་ད་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ནང་ལོགས་ལ་ཨ་ནི་དཔེ་མི་སྲིད་ཀྱི་སྐྱིད་པོ་དང་རེད་བ། འདི་འདྲས་ཞིག་དགའ་བོ་ཞེ་པོ་ཅིག་བྱུང་སོང་རེད་བ། ད་ག་ནང་བཞིན་གྱི་རྒན་ལགས་ཀྱི་ད་ཕྱག་ལས་དེ་འདྲ་མང་པོ་གནང་ཡོད་རེད། དཔེར་ན་སློབ་གྲྭའི་ཕྲུ་གུ་དེ་ཚོ་ལ་ཅིག་རོལ་མོ་རོལ་ཆ་དེ་འདྲ་བསླབ་ཡས་དེ་འདྲ་དང་རེད་བ། ད་ག་ནང་བཞིན་གྱི་རྒན་ལགས་ཀྱིས་ད་དབྱིན་ཇིའི་གི་ཡིག་གཟུགས་དེ་འདྲ་དཔེ་ཡག་པོ་འདུག་བ། དེ་རིགས་ཀྱི་ཐོག་ནས་ཡང་སློབ་གྲྭ་ལ་མཛད་སྒོ་དེ་འདྲའི་སྐབས་ལ་ཡང་ཡིག་གཟུགས་བྲིས་ཡས་དེ་འདྲ། ད་ག་ནང་བཞིན་ང་ཚོ་སྡེ་བ་ལ་ཅིག་སྔས་མ་ཡིན་པ་ཡིན་ན་ང་ཚོ་འདི་ཡོད་སྡིངས་ཆ་འདི་ཡག་སེ་ཡག་སེ་བཟོ་དགོས་རེད། དེ་འདྲའི་སྐབས་ལ་རྒན་ལགས་ག་དུས་ཡིན་ནའི་རེད་བ་ཡིན་ཤག་ཤག་འགྲོ་གི་རེད་བ། འོ་དེ་འདྲ་ཞིག་རེད། སྤྱིར་བཏང་ཡང་ད་མི་ལ་ཡང་ནི་སོ་སོ་སོ་མ་འདྲ་ད་རེད་དེ། ཡིན་པ་ཡིན་ནའི་རྒན་ཟླ་བ་དོན་གྲུབ་ལགས་མི་དཔེ་ཐུགས་རྒྱུད་བཟང་པོ་རེད་ད། མི་དཔེ་མི་སྲིད་ཐུགས་རྒྱུད་བཟང་པོ་རེད་ད། ཀྱང་མཁྱེན་གྱི་རེད་བ། ཁོ་རང་ཉི་མ་གཅིག་མི་འདྲ་བོ་ཡོད་ད། ཉི་མ་གཅིག་མི་འདྲ་བོ་ད་སུ་ཐུག་པ་ཡིན་ནའི་ཅིག་རིང་ཐུང་འདྲ་བོ་ཞེ་དྲག་ཤེས་ཀྱི་མ་རེད་རོ། ག་རེ་ཡིན་པ་གཙང་མ་གཙང་རྐྱང་ཡིན་བསྡད་རྒྱུ་མི་ཞིག་རོ། འོ་དེ་འདྲ་ཞིག་རེད། ཡིན་པ་ནས་ད་ད་རིང་འདུག་བྱས་ནས་ད་རྒན་ལགས་སློབ་གྲྭ་ནས་དགོངས་པ་ཞུས་རོ། ད་སློབ་གྲྭ་ལ་རྒན་ལགས་ཕེབས་དུས་སློབ་གྲྭ་ལ་ཕངས་པོ་རེད། བོད་ཁྱིམ་ལ་རོ་ཕངས་པོ་རེད་བ། ད་ཡིན་པ་ནས་སོ་སོའི་གི་ནང་མི་གི་དང་དེ་འདྲས་ད་འདྲས་ཚོ་ལ་རྒན་ལགས་ཕེབས་འགྲོ་གི་རེད་བ། དེ་ཞུས་ད་ནི་ང་ཚོ་ད་ལས་བྱེད་ཚང་མའི་གི་ངོས་ནས་ད་བ་ཨ་ནི་འདུག་བྱས་ནས་རྒན་ལགས་ལ་ད་ག་པར་ཕེབས་པ་ཡིན་ནའི་རོ། ཨ་ནི་རྒན་ལགས་ཀྱི་ནང་མི་དང་ད་ག་པར་ཕྱག་ལས་གནང་གི་ཡོད་ན་དེ་ལ་ཨ་ནི་རྒན་ལགས་ཕྱག་ལས་ལ་ལམ་ལྷོང་ཡོང་ཡས་དང་ད་ནད་མེད་ཚེ་རིང་རོ། ག་རེ་ཡིན་པ་ཡིན་ན་ད་ལོ་ཡག་པོ་ཡོང་བའི་བཀྲ་ཤིས་བདེ་ལེགས་ལན་ཞུ་ཡས་ཡིན། ཨ་ནི་འདུག་སེ་ཞུ་ཡས། ཐུགས་རྗེ་ཆེ་ལགས། འོ་ལགས། འོ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་འཛོམས་ཡས་དེ་ང་རང་ཚོའི་ལས་རོགས་རྒན་ཟླ་བ་དོན་གྲུབ་ལགས་ནི་ད་ང་ཚོ་མགྱོགས་པོ་འདུག་སློབ་གྲྭ་ནས་ཕྱིར་ལོག་ཕེབས་ཀྱི་ཡོད་ཙང་ད་ང་ཚོ་ད་ཅིག་རྟེན་འབྲེལ་ཟེར་ནས་རེད་ད། ཨ་ནི་རྒན་ལགས་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་ཡས་ཀྱི་ཨ་ནི་ང་ཚོ་ལས་རོགས་ཚང་མ་དེ་རིང་དེ་འདུག་སེ་འཛོམས་པ་རེད། ཨ་ནི་ད་རྒན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སུ་ཇཱ་སློབ་གྲྭ་ནང་ལ་ཡང་དངོས་གནས་ལོ་མང་པོ་ལས་ཀ་བྱས། ཨ་ནི་ལས་ཀ་ཡིན་ནའི་ར་འགན་མང་པོ་ཅིག་འཁྱེར་བྱས་ནས་འདུག་ཆགས་བསྡད་རེད། དེ་ནས་ད་རྒན་ལགས་ཕར་ཕེབས་ཡས་དེ་ཨ་ནི་ཁོ་རང་ཚོ་ནང་མི་དེ་འདྲས་བྱས་འདུག་ཕེབས་དགོས་རེད། དེ་ནས་ཙང་ཨ་ནི་ང་ཚོ་ཚང་མས་ཀྱི་ཚབ་ཞུས་བྱས་ནས་ཨ་ནི་རྒན་ལགས་བྱ་བ་ལམ་འགྲོ་ཡག་པོ་ཡོང་བ་དང་ཨ་ནི་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། རྒན་ལགས་ལ་མཇལ་དར་ཕུལ་ཡ་དེ་ཨ་ནི་སང་ཉིན་རྗེས་ལ་མ་ཡོང་ས་མ་རེད་བསམ། ག་ཟེར་ན། ཆར་པ་ཤུགས་ཆེན་པོ་བརྒྱབ་ན་ར་ཨ་ནི་ང་ཚོ་སྐད་ཆ་གོ་ས་མ་རེད་ར། ཨ་ནི་ད་ལྟ་སློབ་སྤྱི་གིས་ཨ་ནི་ རྒན་ལགས་དེ་བ་དེ་གསུང་ཡ་ཡོད་རེད། ད་ནང་བཞིན་རྒན་ལགས་གཞན་པ་གིས་ཡང་སོ་སོ་མྱོང་ཚོར་དེ་འདྲ་དེ་གསུང་ཡ་ཡོད་སྲིད་ར། བྱས་ཙང་ང་ཚོ་སྐད་དེ་མ་གོ་ན་ར་ཨ་ནི་ཡང་ཏིས་ཤིག་དཀའ་ངལ་ཆགས་ཀྱི་འདུག་ད་ཡིན་ནའི་ད་ལྟ་ཏིས་ཤིག་གི་ཆར་པ་འཇམ་ར་ཨ་ནི་ང་ཚོ་ཕྱི་ལོགས་མི་དམིགས་བསལ་མེད་པ་བྱས་ཨ་ནི་ང་ཚོ་ཏིས་རུག་བྱས་པ་ཡིན་ན། ཨ་ནི་ཕལ་ཆེར་ད་དེ་རིང་དགོང་དག་སྤྱི་བཏང་ད་ཨ་ནི་རྒན་ལགས་གཞན་པ་ཡང་མང་པོ་ཕེབས་ཡོད་རེད། ཨ་ནི་དགོང་དག་ང་ཚོ་དེ་ལ་ཁ་ལག་ཟ་རུག་རུག་བྱས་ཨ་ནི་འདི་སྐབས་ལ་རྒན་ལགས་ལ་མཇལ་དར་སྒྲོན་པ་ཡིན་ན། ཁོ་རང་སྤྱི་བཏང་གི་འགྲོ་སྟངས་ཀྱི་ཐོག་ནས་ཏིས་ཡག་ག་འགྲོ་བཞིན་འདུག་ད་ཡིན་ནའི་དེང་གིན་ཡང་ཁོ་ཆར་པ་གི་རྐྱེན་བྱས་བྱས་ནས་ཨ་ནི་ཡང་ཅིག་ཏིས་ཤིག་ཕྱི་འགྱངས་བྱེད་དགོས་བསམ་བསམ་འགྲོ་བྱུང་སོང་ར། ད་ཡག་པོ་བྱུང་ཆར་པ་ཡ་བྱས་ཨ་ནི་འདི་བྱུང་སོང་ར། འདི་ཡིན་ཙང་ཨ་ནི་ད་དེ་རིང་ང་ཚོ་དེ་ཞལ་ལག་སྟབས་བདེ་ཅིག་རྒན་ལགས་ལ་ཕུལ་ཡས་འདི་ད་གཙོ་བོ་གཙོ་བོ་ང་ཚོ་འགན་འཁྱེར་འདི་རྒན་པད་མ་རིག་འཛིན་ལགས་དང་ཨ་ནི་ང་ཚོ་ཚན་རིག་དང་ཨང་རྩིས་སྡེ་ཚན་འདུག་བྱས་ཨ་ནི་དེ་ལ་ཡང་དམིགས་བསལ་གྱི་རྒྱབ་སྐྱོར་རྒན་བསྟན་འཛིན་སྤེན་པ་ལགས་ཀྱིས་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་རོགས་པ་ཤུགས་ཆེན་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ང་ཚོ་ད་ལྟ་དེ་ལ་ཡ་གཏོང་མིན་ཙམ་གྱི་དུས་རྒྱུན་ང་རང་ཚོ་འགྲོ་སྟངས་ནང་བཞིན་བྱས་ནས་ཨ་ནི་རྒན་ལགས་ལ་མཇལ་དར་ཅིག་དང་ཕྱག་རྟགས་འདི་ང་ཚོ་སློབ་སྤྱི་རྒན་ངག་དབང་ཐུབ་བསྟན་ལགས་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡས་ཡིན་རྒན་ལགས། ཨ་ནི་རྒན་ལགས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ལྟ་རྒན་ལགས་ཁྱེད་ལ་ཕེབས་དུས་ག་ལ་ང་ཚང་མ་ཧ་གོ་བའི་ཐོག་ནས་ཕེབས་རོགས་བྱེད། ང་ཚང་མ་སློབ་གྲྭའི་གི་རྒྱལ་སྒོ་བར་དུ་ལ་ཁ་བཏགས་གཡོག་བྱས་ནས་ཨ་ནི་བཀྲ་ཤིས་བདེ་ལེགས་བྱེད་བྱས་ནས་ང་ཚོ་འདུག་སེ་ཆིབས་སྐྱེལ་ཞུ་ཡས་ཡིན། ཚང་མ་ལོ་དགོང་མོ་བདེ་ལེགས་དང་། ད་ད་རེས་དེ་ང་ཚོ་རྒན་ཟླ་བ་དོན་གྲུབ་ལགས་ཕེབས་སྐྱེལ་གྱི་ཆེད་དུ་དེ་ཞལ་ལག་འདུ་ཅིག་བཏང་ཡོད་རེད་བ། རྒན་ལགས་ཀྱིས་ཞལ་ལག་སྟབས་བདེ་ཅིག་གསུངས། སྟབས་བདེ་རང་ཙི་ཙི་ད་རེད་མི་འདུག་གྲ་རྒྱས་པོ་རེད་ཤག་རེད་བ་ཞལ་ལག་ཨ་ནི་ད་རྒན་ཟླ་བ་དོན་གྲུབ་ལགས་སྤྱི་བཏང་གི་མང་ཆེ་གིས་ད་མཁྱེན་གྱི་རེད། ད་ག་ཅི་ལབ་ནས་མཉམ་དུ་མཉམ་དུ་དེ་ལ་ག་ལབ་དགོས་རེད། ང་ཚོའི་སློབ་གྲྭ་ལ་འཛོམས་བྱས་ནས་ཨ་ནི་ལས་བྱེད་མཉམ་དུ་མཉམ་དུ་དུས་ཚོད་གཅིག་པ་གཅིག་པ་འདྲ་བོ་ཅིག་འཁེལ་རེད་བ། ད་ཡང་ཁ་ཅིག་རྗེས་ལ་ཕེབས་མཁན་ཚོ་གིས་ཡང་རྒན་ཟླ་བ་དོན་གྲུབ་ལགས་ག་འདྲའི་འདྲ་བོ་ཅིག་འགོ་བཙུགས་ཡིན་མིན་དང་འདི་འདྲའི་ཞེ་དྲག་ཞེ་དྲག་ཡང་ཧ་གོ་མ་རེད་རེད་བ། འདི་ཡིན་དུས་ཀ་ནས་རྒན་ཟླ་བ་དོན་གྲུབ་ལགས་སྤྱི་ལོ་1996ནས་བྱས་བྱས་ནས་ད་སུ་ཇཱ་ལ་ཕྱག་ལས་གནང་དང་གནང་བཞིན་པ་རེད་བ། ཨ་ནི་འདི་ལ་འདུག་པ་ནི་ང་ཡི་96ལོ་ལ་སླེབས་པ་རེད། ཨ་ནི་96སླེབས་རྒྱུ་ད་དུང་ལས་བྱེད་མང་པོ་ཡོད་རེད། 95ལ་སླེབས་རྒྱུ་ཡོད་རེད། ཨ་ནི་97ལ་ཕེབས་རྒྱུ་དེ་འདྲ་ཡོད་རེད་བ། དེ་འདྲ་མང་པོ་ཡོད་རེད། དེ་གས་དེ་འདྲ་བོ་འདྲ་བོ་འདྲ་བོ་ཆགས་ཀྱི་རེད་བ་གནས་སྟངས། འོ་འདུག་སེ་བྱས་ནས་རྒན་ལགས་ཕེབས་བྱས་ནས་ད་ལྟ་བར་དུ་ད་ལོ་ད་ལོ་ལོ་འདི་29པ་ཆགས་འགྲོ་གི་རེད། སློབ་གྲྭ་གི་ངོས་ནས་བཤད་པ་ཡིན་ན་ང་ག་རེ་ཕངས་ཀྱི་འདུག་ལབ་པ་ཡིན་ན། རྒན་ལགས་ཕེབས་འགྲོ་དུས་པ་ནི་ད་ལྟ་ང་ཚོ་སློབ་གྲྭ་ལ་སྤུན་ཟླའི་བེན་ལབ་ནས་ཡོད་རེད། ད་སྤུན་ཟླའི་བེན་ལབ་སློབ་གྲྭ་མང་པོ་ཅིག་ལ་རེད་བ། སྤྱི་བཏང་གི་བེན་ལབ་དེ་མུ་མཐུད་ནས་གནས་འདི་ལ་དཀའ་ལས་ཁག་པོ་ཡོད་རེད། ལས་སླ་པོ་ཡོད་མ་རེད། ག་ཅི་ལབ་ན་ཁོ་འགན་ལེན་འགན་བཞེས་མཁན་ཅིག་དགོས་རེད། ཨ་ནི་སྤུ་གུ་ལ་བསླབ་མཁན་དགོས་རེད། སྨྱུག་ཟིང་བྱས་ནས་ཨ་ནི་མུ་མཐུད་ནས་འགན་བཞེས་མཁན་དགོས་ཀྱི་ཡོད་ཙང་འདི་ལས་སླ་པོ་ཅིག་ཡོད་མ་རེད། ཡིན་ན་རྒན་ཟླ་བ་དོན་གྲུབ་ལགས་འགོ་བཙུགས་ནས་བྱས་བྱས་ནས་འདི་ལ་སྨྱུག་ཟིང་བྱས་ནས་ད་གང་ཅི་སྤུ་གུ་ཡོང་མཁན་ཡོད་དང་མེད་ལ་མ་ལྟོས་པའི་ཐོག་ནས་མུ་མཐུད་བྱས་ནས་རྒན་ལགས་ཀྱིས་འགན་བཞེས་པའི་ཐོག་ནས་ད་ལྟ་བར་དུ་ད་གང་ཅི་སྤུན་ཟླའི་བེན་འདི་འདུག་སེ་བྱས་ནས་འགྲོ་བསྡད་ཡོད་རེད་བ། ད་རྒན་ལགས་ཕེབས་ཚར་བའི་རྗེས་ལ་འདི་གི་ཚབ་ལ་སྤུན་ཟླའི་བེན་མུ་མཐུད་བྱས་ནས་གནས་དང་མ་གནས་ད་དྲི་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། འདི་མིན་པའི་གི་ཨ་ནི་རྒན་ལགས་ཀྱིས་ད་འགན་ཆ་ངེས་ཆུང་ངེས་མང་པོ་བཞེས་ཡོད་རེད། ཁང་ཚན་དགེ་རྒན་གནང་ཡོད་རེད་བ། ཁང་ཚན་དགེ་རྒན་གནང་བའི་སྐབས་ལ་ཁང་ཚན་དགེ་རྒན་གཞན་དང་འདྲ་གི་མ་རེད། ཡང་རྒན་ལགས་ལ་ངར་ཞུ་ཡོད་རེད། ཁང་ཚན་དགེ་རྒན་གནང་བའི་སྐབས་ལ་རེད་བ། ད་རྒན་ཟླ་བ་དོན་གྲུབ་ལགས་ལ་ཐོག་མ་དེ་འདི་ཞུ་ཡ་ཡིན། ཨ་ནི་ནང་མི་ཨ་ནི་ཟླ་སྒྲིལ་དང་ལྷན་འཛོམས་ཨ་ནི་ཡང་དག་པ་ཅིག་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་ཡ་བྱས། ཨ་ནི་འདི་ནས་ལས་ཀ་འདི་ནས་ཕ་གིར་ཕེབས་ནས་ཨ་ནི་ད་སྤུ་གུ་གཉིས་དེ་བསྐྱང་དགོས་ཀྱི་ཡོད་རེད། ད་ལྟ་རྒན་རིག་འཛིན་གསུངས་པ་ནང་བཞིན་ལོ་ཡ་ཏོག་ཙམ་ཡར་སླེབས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་ག་ནས་སྤྱིར་བཏང་ཐབས་ཤེས་མཁས་པོ་རེད། ཨ་ནི་བསམ་ཤེས་ཡོད་མཁན་ཡིན་དུས་ག་ནས་ཐབས་དང་གང་ཅིའི་ཐོག་ལ་མཁས་པོ་ཡོད་པ་སོང་ཙང་ཨ་ནི་འདི་འདྲའི་དཀའ་ངལ་ད་འཕྲད་ཐུབ་ཁག་པོ་མ་རེད་དེ། ཡིན་ནའི་དཀའ་ངལ་འཕྲད་པ་ལ་སོགས་པ་བྱུང་སོང་ན་ཨ་ནི་གདོང་ལེན་ཡག་པོ་བྱེད་འདི་ཞུ་ཡ་གཅིག་བྱས། དམིགས་བསལ་སེམས་ཀྱི་དཀའ་ངལ་ཏོག་ཙམ་ད་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་ག་ཅི་ལབ་ན། ང་ཚོ་དེ་ལོ་གཅིག་གཉིས་ཤི་བཞག་རྒྱུ་མི་མ་རེད་བ། ལོ་ཧ་ལམ་ད་30ཟིན་འགྲོ་གི་རེད་བ། ཨ་ནི་རྒན་ཟླ་བ་དོན་གྲུབ་ང་ཚོ་ང་འགྲོ་བ་བྱས་ན་ང་མཉམ་པོ་ལ་ལོ་29འགྲོ་གི་འདུག་རེད་བ། ཨ་ནི་གཞན་པ་མཉམ་པོ་ལ་ད་དུང་ལོ་30དང་31དེ་འདྲས་འགྲོ་བའི་གི་གང་ཟག་དེ་འདྲས་ཡོད་རེད། དེ་ནི་སེམས་ཀྱི་ཏོག་ཙམ་ཨ་ནི་བདེ་བ་ལ་ཅིག་ག་ལབ་དགོས་རེད། ཁེར་རྐྱང་གི་རྣམ་པ་འདྲ་བོ་དེ་འདྲས་དང་། འདི་འདྲས་ཀྱི་ཨ་ནི་ཚོར་བ་དེ་འདྲས་ཡོང་སོང་ན། ཨ་ནི་ང་ཚོ་དེང་སང་ཨ་ནི་དྲ་རྒྱ་བརྒྱུད་ནས་ལམ་སང་ཐུག་ཆོག་ཆོག་ཡོད་པ་སོང་ཙང་། ང་ཚོའི་ནང་ལོགས་ནས་སུ་ལ་ཨ་ནི་ལམ་སང་ཨ་ནི་འབྲེལ་བ་བྱེད་ཡོང་ན་ད་མཚན་དཀྱིལ་ལ་ཡིན་ན་ལམ་སང་ཡར་ལངས་བྱས་འབྲེལ་བ་བྱེད་ཡོང་གི་ཡིན། འདི་གཅིག་ཞུ་ཡ་བྱས། ཨ་ནི་འདི་ནས་སྤྱི་ཡོངས་ཀྱི་ཐོག་ནས་ད་སློབ་སྤྱི་དང་ཨ་ནི་ད་ལྟ་ཁག་ཅིག་གསུངས་ཚར་སོང་ཨ། ད་ཡིན་ནའི་ང་སྒེར་གྱི་ཐོག་ནས་ག་རེ་ཞུ་ཡ་ལབ་སོང་ན། ང་རང་སྒེར་ལ་ཡིན་སོང་ན་དཔེ་རོགས་པ་མང་པོ་བྱུང་མྱོང་། དམིགས་བསལ་གྱི་རྒན་ཚེ་བརྟན་གཡུ་སྒྲོན་དང་རྒན་ཟླ་བ་དོན་གྲུབ་གཉིས་ཀྱིས་རོགས་པ་དམིགས་བསལ་འདི་འདྲ་བྱུང་མྱོང་བ་ཡིན་པ་སོང་ཙང་འདི་གའི་སེམས་ལ་བཏགས་ནས་བཞག་ཡོད། ཨ་ནི་ནམ་ཞིག་ཨ་ནི་ངའི་ངོས་ནས་ཕར་ཨ་ནི་ཅིག་རོགས་པ་འདི་འདྲ་བྱུང་དགོས་ཡ་འདི་འདྲ་ཡོད་སོང་ན། འདི་དུས་ག་ནས་ཨ་ནི་ག་ལ་བར་མ་གསང་བ་དང་ཨ་ནི་མ་སྦས་པ་བྱས་ནས་ཨ་ནི་ང་ལ་ཨ་ནི་ཐད་ཀར་གསུང་རོགས་གྱིས། འོ་འདུག་ཞུ་ཡ་ཡིན། ཨ་ནི་བྱ་བ་ཐམས་ཅད་ལམ་ལྷོང་ཡོང་བ་དང་བཀྲ་ཤིས་སྨོན་འདུན་ཡོང་བའི་གི་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ད་རྒན་ཟླ་བ་དོན་གྲུབ་ཨ་ནི་ཆ་བཞག་ན། ཕལ་ཆེར་ང་གཉིས་ལོ་29་ལ་ས་ད་ལྟ་རྒན་ཆོས་སྐྱབས་བས་ང་གཉིས་ཕལ་ཆེར་ལོ་40་འགྲོ་ཡོད་གི་ད། ཁྱིམ་ཚང་གཅིག་པུ་ར། བོད་ནས་ལས་ང་གཉིས་བོད་ནས་ལ་དུས་ཁྱིམ་ཚང་གཅིག་པ་རེད། ཨ་པར་ཊི་སི་བསྡད་དུས་ང་གཉིས་ཁྱིམ་ཚང་གཅིག་པུ་བྱས། ལོ་ཝར་ཊི་སི་དུས་སློབ་གྲྭ་གཅིག་པ་བྱས། ཟུར་བཅར་ལས་ཀ་བྱེད་དུས་སློབ་གྲྭ་གཅིག་པ། ད་ཕལ་ཆེར་ངས་ལོ་40་ད་འགྲོ་རེད་བསམ། ངས་ད་ལྟ་དུས། ག་ཡ་ཟེར་ན། ང་ཚོ་སྔོན་མ། ང་གཉིས་ཁྱིམ་ཚང་བསྡད་པའི་སྐབས་ལ་ང་སྔོན་ལ་སླེབས་ཡིན། རྒན་ལགས་རྗེས་ལ་ཕེབས་སོང་བས་ད། ང་གཉིས་མཉམ་དུ་བསྡད་པའི་སྐབས་ལ་ལོ་40་འབྱོར། ད་རྒན་ལགས་ཀྱི་ཁྱད་ཆོས་ཚང་མ་ད་ཕལ་ཆེར་སུ་ཆ་ལ་ངས་ཧ་གོ་ཐོག་རེད། ལོ་40་འགྲོ་རོགས། ངས་མི་ཅིག་ད་གང་ཟག་ཅིག་ད་གང་ཟག་དེ་མི་དེ་དཔེ་བཟང་པོ་རེད། རྩེད་རིགས་ཚོགས་ཆུང་། རྩེད་རིགས་ཚོགས་ཆུང་འདི་ལ་བ་དང་སི་པོར་ཊི་སི་ཀ་ལབ་ཨ་ནི་ད་རྒན་ལགས་འཛིན་གྲྭ་གཅིག་པ་བྱས། ཨ་ནི་དེ་ནས་ར་མཉམ་དུ་ལས་ཀ་བྱེད། ད་ནམ་རྒྱུན་ང་རྒན་ལགས་ལ་ག་འདྲ་མཐོང་གི་འདུག་ན། རྒན་ལགས་ག་འདྲ་ཡོད་ན་འོ་ནས་ད་ལས་ཀ་ག་རེ་བྱེད་ལ་ནས་རྒན་ལགས་དཔེ་དང་ལ་ལམ་སང་མེད་ལ་རྒྱབ་བཤད་ཅན་གྱིན་གི་འདུག་ར། ལས་ཀ་ག་རེ་བྱེད་སེམས་པ་རྣམ་དག་བྱེད་ཀྱི་འདུག་འོ་འདི་དཔེ་དགའ་གི་འདུག་ར། ད་ནི་ངས་རྒན་ལགས་ལས་ཀ་ཚོད་ཞུས་ར། རྒན་ལགས་ཁྱེད་རང་ལམ་འགྲོ་རྒྱུག་རེད་ལས་ར། ལམ་འགྲོ་རྒྱུག་རེད་ལས། དོན་དག་ཚང་མ་འགྲུབ་ཀྱི་རེད་ལས། རྒན་ལགས་ཁྱེད་རང་དེ་ལས་ཀ་ད་ལྟ་བར་དུ་སྤུ་གུ་དེ་ཚོ་ལ་ཕན་ཐོགས་ལས་ཀ་ཨེ་འདྲ་ཡག་པོ་བྱེད་འདུག་ར། དཔེ་དགའ་བོ་འདུག་ར་ཡ། ཨ་ནི་རྒན་ལགས་ཀྱིས་དངོས་གནས་ལས་ལས་བྱེད་གསར་བ་ལ་མིག་ལྟོས་ཡག་པོ་དཔེ་སྟོན་གྱི་འདུག་མིག་ལྟོས་དཔེ་ཡག་པོ་འདུག་ང་ཚོ་ལས་བྱེད་གསར་བ་དེ་ཚོ་ལས་རྒན་ལགས་དེ་ནས་སྦྱང་ཡ་མང་པོ་སྦྱངས་ཡོད་རེད་བསམ་གྱི་འདུག་ར། མང་པོ་ཤེས་པ་ར། ཨ་ནི་ད་ང་ཧ་ཅང་སེམས་པ་ཞིག་བྱེད་ཐུབ་ས། ཨ་ཡོ། ཨ་ནི་ད་ལོ་30་ཟེར་བ་ཚོ་ཤི་བ་ར། ད་རྒན་ལགས་ང་ཡི་ད་ལོ་32་ཡིན་གྱི་རེད། ཤི་བ་ར། རྒན་ལགས་ང་ཡི་ཤི་ནས་ད་འགྲོ་དུས་ད་དང་པོ་ཉ་རྒན་ལགས་འགྲོ་ཡ་རེད་ལབ་ར། སེམས་པ་དགའ་ཡ་དགའ་ས་ད་འོ་ནི་ལས་ད་ཚོ་ཚོ་ནང་མི་མཉམ་དུ་འགྲོ་ར། ཡིན་ནའི་བློ་དཔེ་ཕམ་ད་ད་རེ་རྒན་ལགས་འགྲོ་ད་བསམ་མེད་སེམས་པ་ན། ཨ་ནི། རྒན་ལགས་ལ་རོ། རྒན་ལགས་ལ་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་སོང་ནི། བྱ་བ་ལམ་འགྲོ་ཡག་པོ་ཡོད་སྨོན་ལམ་ཡོད་རོ། རྒན་ལགས་ཁྱེད་རང་ཡག་པོ་ཡོང་བ་སྨོན་ལམ་དངོས་གནས་ནས་ང་ཚོ་སེམས་པ་གཏིང་ནས་སྐྱེ་གི་རོ། ལམ་འགྲོ་ཡོང་བ་བྱེད། ནང་མི་ཚང་མ་ལམ་འགྲོ་ཡོད་སྨོན་ལམ་ཡོད། ཧ་ཐུགས་རྗེ་གནང་ལགས། འདི་མ་ལོ་རེད། ངས་ད་སྐད་ཆ་རྒན་ཚེ་རིང་ལགས་ཡིས་ཁར་བརྙན་ཐུང་ཉན་རོགས་ཞེས་ལ་ཡིན་ཅི་ནང་ལ་ཞུས་སོང་། ཡ་ཞུས་པ། ཐོག་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ཨ་ནི་དང་པོ་དེ་ལ་ཨ་ནི་དེ་ག་ས་ད་ག་ལ་བ་རེད། ད་ལྟ་དེ་ཚན་རིག་དང་ཨང་རྩིས་སྡེ་ཚན་གྱི་ད་ལྟ་དེ་ད་ཕེ་བའི་གྲ་སྒྲིག་བྱེད་ར། ཨ་ནི་དམིགས་བསལ་ཚོགས་གཙོ་གི་པད་མ་རིག་འཛིན་ལགས་བྱས། ཨ་ནི་ཚོགས་མི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་སུ་ཇཱ་ལ་ད་ལོ་ད་མང་པོ་བསྡད་ཡོད་རོ། ད་བསྡད་ཤི་རིང་ག་རོ། ད་ག་ལ་བར་ད་དཔེ་སྐྱིད་པོ་བྱུང་ངོ་ནས་གོ་ལ། ཨ་ནི། ད་ག་ལ་བར་ད་ཡུན་ནི་ཏོ་ཨེ་དེ་ཟམ་པ་ཞེ་པོ་སྐྱིད་པོ་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། ད་མདང་དགོང་ཕེབས་སྐྱེལ་ཐུགས་སྤྲོ་དེ་དགེ་རྒན་ངང་འདུག་སེ་མཇུག་སྒྲིལ་སོང་། ད་དུང་འདི་ལ་ནི་རྒན་ཟླ་བ་དོན་གྲུབ་ལགས་ས་ཕྱོགས་ག་བ་ལ་ཕེབས་ཀྱི་ཡོད་པ་ཡིན་ན་ཡང་སོ་སོ་རང་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་རོགས་གནང་ཅིག་ཞུ་ཡ་ཡིན། ཨ་ནི་ནད་མེད་ཚེ་རིང་ བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་སྦྲགས་བྱས་ནས་ངའི་བརྙན་འདི་དེ་རང་མཚམས་འཇོག་ཞུ་ཡ་ཡིན། རྣམ་པ་གསན་གཟིགས་གནང་མཁན་རྣམ་པ་ཚང་མས་ཀྱིས་འབྲེལ་ཡོད་ཚོ་ལ་བརྒྱུད་སྐུར་གང་མང་གནང་རོགས་གནང་ཐུགས་གསོ་ཞུ་ཡ་ཡིན། གལ་སྲིད་ངའི་གི་བརྙན་ཐུང་འདི་གསན་གཟིགས་གནང་མཁན་གསར་པ་དེ་འདྲ་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གནང་རོགས་གནང་། ཨིན་སྐད་དུ་ཞུས་པ་ཡིན་ན་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གནང་རོགས་གནང་ཐུགས་གསོ་ཞུ་ཡ་ཡིན། ལགས་སེ། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ།